ད་གྲོང་གསེབ་ནང་ལ་ཡར་ཅིག་གྲྭ་པ་ཁུངས་མ་འཁྱོལ་ཅིག་ཡར་ཅིག་སླེབས་ཡོང་པའི་སྐབས་ལ་ཡང་སྤྱོད་པ་འདི་གླུད་ལས་སྡུག་པ་ཅིག་བྱས་པ་ཡིན་ན་ད་དེ་སོ་སོའི་མི་ཚེ་དེ་ད་འཕྲོ་བརླག་འགྲོ་བ་ཨ་ཅང་ཅང་རེད། དེའི་མཉམ་དུ་དེ་ནི་སོ་སོ་དགེ་རྒན་རེད། སོ་སོ་ཁམས་ཚན་རེད། གྲྭ་ཚང་རེད། དེ་ནི་ད་ཅི་བྱེད་དེ་ག་ད་མགོ་ནས་མར་སྐྱབས་མགོན་རིན་པོ་ཆེ་གི་མཚན་ཤས་མར་བཏང་བ་བཟོ་འདྲ་ཆགས་ཀྱི་འདུག་བ། ཡིན་དུས་སྒང་ལ་ད་དེ་ང་ཚོ་གཟབ་གཟབ་ཞེ་པོ་ཅིག་བྱེད་དགོས་རེད་ཤག་རེད་བ། ཡིན་ནའི་མི་ཚེ་ནང་ལོགས་ལ་ཡག་པོ་ཆགས་དང་མ་ཆགས་ཟེར་དེ་ཨང་ཀི་ག་ཚོད་ལེན་གྱི་འདུག་འཕེལ་འགྲོ་གི་འདུག་ཡ་འགྲོ་གི་མི་འདུག་ཁ་ཤས་ཨང་ཀི་དང་པོ་གཉིས་པ་གསུམ་པ་རྐྱང་རྐྱང་ལས་མི་ཚེ་ནང་ལ་ཕྱོགས་ཅི་ཡང་མེད་མཁན་དེ་འདྲ་ཆགས་ཀྱི་འདུག་བ། ཁ་ཤས་འཕེལ་འགྲོ་གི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 ་ལ་དང་པོ་གྲས་ལ་མི་ཚེ་ནང་ལ་ད་ནི་ཡག་ཐག་ཆོད་ཆགས་བསྡད་རྒྱུ་དེ་འདྲ་ཡོད་རེད། ད་ཡང་རྩ་བ་ཉིད་ནས་སེམས་ཤུགས་ཆག་རྒྱུ་ཡོད་མ་རེད་བ། དེ་ང་ཚོ་ཡོད་དེ་ག་སངས་རྒྱས་དང་སྐད་གྲགས་ཆེན་པོ་ཡོད་རེད། མི་མཐུན་ཟེར། མི་མཐུན་ན་བཞིན་དུ་སངས་རྒྱས་ལྟར་ན་བཞིན་དུ་ད་འདི་འདྲའི་ཅིག་ཡིན་ས་རེད་ཟེར་བྱས་འདོན་འགྲོ་རེད། ད་དེ་གྲྭ་པ་ལོག་སུ་གཅིག་གིས་ལྟ་མཁན་མི་འདུག་རྨོ་གཅིག་གིས་ལྟ་མཁན་མི་འདུག་ད་ང་ཚོ་འདི་གང་ཏན་ཏན་འདི་ཚོ་དངོས་གནས་སྐད་ཆ་རེད་ད་རེད་བ། ཐུགས་རྗེ་ཆེ་ཞུ་ཡ་ཡིན་ཏེ། ད་ལྟ་ཁ་སང་དེ་ཁམས་ཚན་ལ་བཅར་ཡ་གོ་སྐབས་ཤིག་རག་བྱས། དེ་ནས་རྒན་ཁོ་ཚོ་རྣམ་པ་ཚོ་གིས་ངེད་ཀྱི་ད་ཉམས་མྱོང་འདི་དེ་ཕར་བཤད་རོགས་བྱེད་བཀའ་གནང་གི་འདུག་ད་འདི་མ་བདེ་བ་ཏོག་ཙམ་འདུག་ག་རེ་ཟེར་ན་ཁྱེད་རང་ཚོ་ཆ་ཚང་མི་གྲྭ་པ་དགེ་འདུན་པ་རྐྱང་རྐྱང་རེད། ཡང་འདི་གོ་དེ་བསྡད་བསྡད་ན་དེ་ལེན་པོ་ཞིག་ད་ཚོར་གི་མི་འདུག་ཡིན་ནའི་ད་དེང་སང་སྤྱི་ཚོགས་ཀྱི་འགྲོ་སྟངས་འདི་འདྲ་ཆགས་བསྡད་པ་ཡིན་ཙང་ད་འདི་སྐབས་རེ་སྐབས་རེ་དེ་འདྲ་བྱེད་དགོས་བྱེད་ཀྱི་འདུག་ལོའི་ཆ་ནས་ཡང་ཅིག་ཏོག་ཙམ་ཉམས་མྱོང་མང་ང་བསགས་རེད་ཟེར་བས་ཡང་འདི་མ་འགྲིག་པ་ག་ཡང་མི་འདུག་རེད་བ། འདི་འགྲིག་གི་འདུག་ངས་འགྲིག་ས་རེད། འགྲིག་ས་རེད། ཐུགས་རྗེ་གནང་། ལོའི་ཆ་ནས་ཉམས་མྱོང་འདི་ཉམས་མྱོང་ཡག་པོ་ཅིག་དང་ཉམས་མྱོང་སྡུག་ག་ཅིག་འདི་བཤད་ཐུབ་མ་རེད། ཡིན་ནའི་འཛམ་བུ་གླིང་འདི་ནང་ལ་ང་སྔོན་ལ་སྐྱེས་བྱས་བྱས་ལོ་མང་ང་ཁྱོད་རང་ཚོས་ལོ་མང་ང་བསྡད་ཚར་བ་ཡིན་ཙང་ད། ད་འདྲ་མི་འདྲ་ཞིག་གོ་མ་གོ་སྣ་ཁ་མང་པོ་ཅིག་ད་མཐོང་རྒྱ་ཅིག་དང་ཐོས་རྒྱ་ད་ང་ལ་ཡང་མང་ང་ཡོད་རེད་ཟེར་བས་ན་ད་འདི་ཏག་ཏག་འགྲིག་གི་ཡོད་རེད། ཡིན་དུས་གང་ད་འདིའི་ཆ་ནས་འདི་ནི་ཚིག་ཁ་ཤས་ཤིག་ཞུས་པ་ཡིན་ནའི་ཞུ་ཡག་གི་སྤོབས་པ་ཡོད་རེད་མ་གཏོགས་གཞན་མང་ཞུ་ཡག་གི་སྤོབས་པ་ཞེ་དྲག་ཡོད་མ་རེད། ཡིན་ཙང་ད་ཁྱེད་རང་ཚོ་རྣམ་པ་ད་གདན་ས་ནང་ལ་བཞུགས་བསྡད་མཁན་ཚོ་འདུག་སྤྱི་བཏང་སྤྱི་འཛམ་བུ་གླིང་ཡོངས་རྫོགས་ཀྱི་ལྷག་པར་དུ་ད་མང་ཆེ་ང་ཚོ་མོན་པ་རེད་པས་རེད་བ། མང་ཆེ་མོན་པ་རེད་བ། མོན་ནས་རེད་བ། ད་ཁྱད་པར་དུ་ང་རང་ཚོའི་མོན་གྱི་སྤྱི་ཚོགས་ནང་ལོགས་ལ་ཡང་དེང་སང་ཞེ་པོ་ཅིག་ཁྱེད་རང་ཚོས་སློབ་གཉེར་གནང་བསྡད་པ་དང་ཨ་ནི་དེ་དགེ་འདུན་མང་པོ་ཅིག་ཕེབས་བསྡད་ཡོད་དེ་དང་འདི་མོན་ནང་ལོགས་ད་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། རེད་བ། གཅིག་ནས་ད་ལྟ་ང་རང་ཚོའི་ལུང་པ་དེ་འཁྲུག་ཟིང་ཚ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཁྱེད་རང་ཚོས་མཁྱེན་མཁྱེན་པ་རེད་བ། ཡར་ཕེབས་དུས་སྒང་ལ་ཅིག་ཆ་ཚང་མི་ཆ་ཚང་ད་ཟིང་ཆ་ཚ་པོ་ད་འདི་འཛམ་བུ་གླིང་གཅིག་གི་འགྱུར་བ་ཏན་ཏན་ཆགས་བསྡད་ཡོད་རེད། ཡིན་ནའི་ལྷག་པར་དུ་ད་མོན་ནང་ལ་ལུང་པ་ཆུང་ཆུང་ཞེ་པོ་ཅིག་རེད། ལུང་པ་ཆུང་ཆུང་ཞེ་པོ་ཅིག་རེད། ལུང་པ་ཁུག་ཀྱོག་ཅིག་རེད། ཡིན་ནའི་ད་ལུང་པ་འཁྲུག་ཟིང་ཆེན་པོ་ཞེ་པོ་ཅིག་དེ་འདྲ་ཆགས་བསྡད་ཡོད་རེད། དཔེར་ན། ད་དེང་སང་ཅིག་ལྟ་དུས་སྒང་ལ་སློབ་སྦྱོང་ལ་དོ་སྣང་བྱེད་མཁན་ཞེ་དྲག་དཀོན་པོ་རེད་ཤག་ང་རང་ཚོ་མོན་པའི་སྤྱི་ཚོགས་ནང་ལ་རེད་བ། ད་སྤྱི་ཚོགས་ཅིག་ཡར་རྒྱས་ཅིག་འགྲོ་དགོས་དུས་སྒང་ལ་སྤྱི་ཚོགས་འདི་ནང་ལོགས་ལ་ཡང་སློབ་སྦྱོང་དང་ཤེས་ཡོན་ལ་དོ་སྣང་མེད་པའི་གི་མི་རབས་གསར་པ་ཅིག་སླེབས་སོང་ན་ད་དེ་སྤྱི་ཚོགས་འདི་ང་ཚོས་ཅིག་སྨོན་ལམ་རྒྱབ་པའི་གི་མོན་ལུང་པ་འདི་ཡག་པོ་ཆགས་ཡ་རྩ་བ་ཉིད་ནས་ཡོང་གི་མ་རེད། ད་ལྟ་སློབ་གྲྭ་ལ་ཡོད་བསྡད་པའི་གི་སྤུ་གུ་འཛིན་གྲྭ་དམའ་རིམ་ལ་ཡོད་བསྡད་པའི་སྤུ་གུ་ཚོ་ གི་སློབ་སྦྱོང་ལ་དོ་སྣང་ཡོད་མེད་དང་ཁོང་ཚོ་གི་བསམ་བློ་འཁྱེར་ཕྱོགས་དང་སྤྱོད་པ་དེ་ལ་བལྟས་པ་ཡིན་ན་ལོ་25་25་རྗེས་ལ་ཡང་ང་ཚོའི་མོན་གླིང་པ་དེ་ག་འདྲས་ཤིག་ཆགས་ཀྱི་རེད་ཟེར་བ་ཡིན་ན་ང་ཚོས་དངོས་སུ་བཤད་ཐུབ་ཀྱི་རེད། ད་ལྟའི་གི་ད་སྤྱི་ཚོགས་ཀྱི་ཤེས་ཡོན་བྱེད་སྟངས་དེ་ལ་བལྟས་པ་ཡིན་ན་ལུང་པ་དེ་ཡག་པོ་ཅིག་ཆགས་ཨ་ཡོང་བསམ་པའི་གི་ད་བསམ་བློ་ནང་ལོགས་གསལ་པོ་ཅིག་འཁོར་ཐུབ་ཀྱི་འདུག་བ། ཡིན་དུས་སྒང་ལ་ད་དེ་ལྷག་པར་དུ་ཁྱེད་རང་ཚོ་གདན་ས་ནང་ལ་བཞུགས་བསྡད་མཁན་ཚོ་ལ་ཡ་གོ་སྐབས་ཆ་ནས་ཡིན་ནའི་རེད། ད་གང་ཅིའི་ཆ་ནས་ད་སྔ་མ་ང་ཚོ་ཐེ་བོ་ཡོད་དུས་སྒང་ལ་འཚོ་བ་སྐྱོ་བོ་ཞེ་པོ་ཅིག་རེད། རེད་བ། འཚོ་བ་སྐྱོ་བོ་ཞེ་པོ་ཅིག་རེད། ང་ག་ས་འདིར་སླེབས་ཡོང་དུས་སྒང་ད་རྒྱལ་ས་ནང་བཞིན་ཆགས་ཚར་འདུག་བ། ཡིན་དུས་སྒང་ལ་ད་འཚོ་བ་མཐུན་རྐྱེན་དང་མཐུན་རྐྱེན་དང་དེ་ཚོ་ད་ཞེ་པོ་ཅིག་ཡག་པོ་ཅིག་རེད་ཆགས་འདུག་སྔ་མ་དེ་འདྲ་ཡོད་མ་རེད་བ། ཡིན་དུས་སྒང་ད་ཁྱེད་རང་ཚོ་རྣམ་པ་གིས་མ་གཞི་སློབ་སྦྱོང་དང་དཔེ་ཆ་དང་དེ་ཚོ་སློབ་གྲྭ་ལ་ཡིན་ནའི་སློབ་གྲྭ་ཞུགས་དཔེ་ཆ་དང་ད་དེ་ཧུར་ཐག་གནང་ཡིན་གནང་གི་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་རེད་བ། ད་སྤྱི་བཏང་ད་སོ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 འི་ལུང་པ་འཛམ་བུ་གླིང་སྤྱི་དང་ཁམས་ཚན་གྲྭ་ཚང་དེ་ག་བ་ལས་བསམ་བློ་བཏང་མ་ཐུབ་ན་ཡང་སོ་སོའི་མི་ཚེ་འདི་ལ་ཡང་བསམ་བློ་ཆེད་དུ་བཏང་དགོས་འདུག་བ། ད་ལྟ་ང་ཚོ་ཏོག་ཙམ་རང་དོན་ཚོགས་པ་ཅིག་ཆགས་ཐུབ་ན་ཡག་པོ་འདུག་བསམ་བསམ་འདུག་བ། དེ་དབྱིན་ཇི་སྐད་ལ་ཡ་སེལ་ཕིཤ་ཟེར་གྱི་འདུག་བ། ང་རང་ཡག་པོ་ཅིག་ཆགས་པ་བྱེད་དགོས་བསམ་པ་དེའི་སྐབས་རེ་ཏོག་ཙམ་ཏོག་ཙམ་དགོས་པ་བཟོ་འདྲ་ཅིག་འདུག་བ། ཡང་ཁ་ཤས་ང་ཚོ་ག་རེ་ཆགས་ཀྱི་འདུག་སོ་སོའི་བསམ་བློ་ཡང་བཏང་མ་ཐུབ་པ་ཅིག་ཆགས་ཀྱི་འདུག་བ། ཁ་ནས་མ་སེམས་ཅན་ཐམས་ཅད་དོན་དག་ཡིན་ད་སེམས་ཅན་ཐམས་ཅད་སེམས་ཅན་དོན་དག་ཁ་ནས་མ་བཤད་སོ་སོའི་དོན་དག་ཡང་ཏག་ཏག་སྒྲུབ་མ་ཐུབ་པ་ཆགས་ན་ཨ་ནི་མི་ཚེ་འཕྲོ་བརླག་འགྲོ་གི་འདུག་བ། འདི་ངས་ག་རེ་ཅིག་ཞུ་གི་ཟེར་བས་ད་ལྟ་ང་བསྡད་ས་དེ་དྭགས་པོ་ནང་ཕྱོགས་ལ་ཡིན། ང་ཚོ་སྣུམ་ལ་བ་དེ་བྱས་མཁར་སྟེང་ཕོ་མང་བ་ཁར་ཁྱེད་རང་ཚོས་ཐུག་གི་ཡོད་མཁན་འདི་སྒང་དེ་ཡ་བསྡད་དེ་རེད། ང་རང་ཚོ་མོན་པའི་སྤྱི་ཚོགས་ནང་ལོགས་ལ་སྔ་མ་དེ་གྲྭ་པ་དེ་དེ་ནས་གྲྭ་ཟུར་ཆགས་བསྡད་མཁན་མང་པོ་ཅིག་སྤྱི་ཚོགས་ནང་གི་མི་སྡུག་ཤོས་བཟོ་འདྲ་ཅིག་ཆགས་བསྡད་ཀྱི་འདུག་དེ་ཚོ་བློ་ཕམ་ཞེ་པོ་ཅིག་རེད་ཤག་རེད་བ། དེ་འདྲའི་མང་པོ་ཅིག་དགོས་ཀྱི་འདུག་དེ་རེད་ཡེ་རེད་ཤག་ང་རང་ལྟ་དེ་སྒང་ལ་སྤྱོད་པ་ཡིན་ནའི་རེད། སྐད་ཆ་བཤད་སྟངས་ཡིན་ནའི་རེད། རྒྱག་རེས་ཚ་པོ་རེད། ལྷག་པར་དུ་དེ་ནི་ཨི་ལེག་ཤན་སྐབས་དེ་བ་ངར་ཤོས་དེ་ཚོ་ཨ་ནི་གྲྭ་ཟུར་ཚོ་རེད་བ། ད་གྲྭ་ཟུར་ཟེར་ཚིག་ཡག་པོ་ཞེ་པོ་ཅིག་བཏགས་པ་གི་ད་དོན་དག་ཁོབ་ཏུ་བཤད་པ་ཡིན་ན་གྲྭ་ལོག་རེད། ང་རང་ཡང་གྲྭ་ལོག་རེད། རེད་བ། ཡིན་དུས་སྒང་ལ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་དེ་ནི་མི་གིས་ཅིག་བལྟ་ཡོང་དུས་སྒང་ལ་ཨོ་གདན་ས་ཆེན་པོ་འདི་ལ་ཡ་ཞེ་པོ་ཅིག་ཡོད་རེད་ཟེར་གྱི་འདུག་མ་ནས་ཡང་ལོ་མང་པོ་ཅིག་དེ་མ་ནས་ཡང་ཐོན་མཐོང་ད་མི་དེ་ཚོ་ལས་སྡུག་ག་མི་འདུག་བསམ་བསམ་ཅིག་མཐོང་ཡོང་དུས་སྒང་སྤྱོད་པ་འདི་འདྲས་ཅིག་མཐོང་ཡོང་དུས་སྒང་ད་འདི་སྡིག་པ་ཆེན་པོ་ཞེ་པོ་ཅིག་རེད་ཤག་རེད་བ། ད་སོ་སོ་ཁམས་ཚན་འདི་འདྲས་ཅིག་ནང་ལོགས་ཞུགས་སློབ་གཉེར་ལོ་ད་ག་སེ་མང་པོ་གནང་བ་ད་སློབ་གཉེར་མ་གནང་དེ་དགེ་རྒན་ཚོ་བ་ལ་ཡ་ལོ་ཁ་ཤས་ཁ་ཤས་བསྡད་ནས་ཡར་འདོན་ཡོང་གི་ཡོད་རེད་བ། དེ་ནས་གྲྭ་ཚང་འདི་འདྲས་ཀྱི་རྩ་ཆེན་པོ་ཅིག་བ་ལ་དགེ་རྒན་འདི་འདྲས་རྩ་ཆེན་པོ་འདི་ད་གྲོང་གསེབ་ནང་ལོགས་ཡར་ཅིག་གྲྭ་པ་ཁུངས་མ་འཁྱོལ་ཅིག་ཡར་ཅིག་སླེབས་ཡོང་བའི་སྐབས་ལ་ཡང་སྤྱོད་པ་འདི་གླུད་ལས་སྡུག་པ་ཅིག་བྱས་པ་ཡིན་ན་ད་དེ་སོ་སོའི་མི་ཚེ་དེ་ད་འཕྲོ་བརླག་འགྲོ་བ་ཨ་ཅང་ཅང་རེད། དེའི་མཉམ་དུ་དེ་ནི་སོ་སོ་དགེ་རྒན་རེད། སོ་སོ་ཁམས་ཚན་རེད། གྲྭ་ཚང་རེད། དེ་ནི་ད་ཅི་བྱེད་དེ་ག་ད་མགོ་ནས་མར་སྐྱབས་མགོན་རིན་པོ་ཆེ་གི་མཚན་ཤས་མར་བཏང་བ་བཟོ་འདྲ་ཆགས་ཀྱི་འདུག་བ། ཡིན་དུས་སྒང་ལ་ད་འདི་ང་ཚོ་གཟབ་གཟབ་ཞེ་པོ་ཅིག་བྱེད་དགོས་རེད་ཤག་རེད་བ། འདི་ཡིན་དུས་སྒང་ལ་ཨ་ནི་དེ་ཞུ་བའི་སྐབས་ལ་ཡ་ཁྱོད་རང་ཚོ་གི་སློབ་སྦྱོང་འདི་ཡག་པོ་ཞིག་གནང་ཐུབ་ན། ང་དེ་ད་ལྟ་ཁྱ་རེ་ཁྱོ་རེ་ཅིག་བྱས་བྱས་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་འབད་བརྩོན་ཆེ་ཤོས་དེ་ད་མི་ཚེ་ལོ་ག་ཚོད་ཙམ་ལྷག་བསྡད་པ་ཡིན་ནའི་གནོད་མ་སྐྱེལ་བ་ཅིག་བྱས་བྱས། སོ་སོས་དེ་བ་སྤྱི་ཚོགས་ནང་ལ་ཕན་ཐོགས་དེ་འདྲས་འབྱུང་ཐུབ་པ་བྱུང་སོང་ན། འདི་གྲྭ་ཚང་དང་ཁམས་ཚན་དང་དགེ་རྒན་ཚོ་ལ་ཡ་བཀའ་དྲིན་རྗེས་དྲན་གྱི་མཆོད་པ་ཡིན་བསམ་བྱས་བྱས་འབད་བརྩོན་ཅིག་བྱེད་ཀྱི་ཡོད་རེད། རེད་བ། འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་རེད་བ། ད་གྲྭ་ཚང་དང་ཁམས་ཚན་དང་སོ་སོ་རྒན་ཚོ་ལ་ཡ་སྒོར་མོ་འབུམ་མང་པོ་དང་ཀོ་རོར་མང་པོ་ཡ་ཕུལ་ཡ་མེད་ནའི་ད་སོ་སོའི་མི་ཚེ་ག་ཚད་ཅིག་བསྡད་པ་ཡིན་ནའི་སྤྱི་ཚོགས་ཀྱི་ནང་དེ་ད་མིས་ཧ་ཧ་གོ་གི་རེད་བ། ད་འདི་སྔ་མ་སེ་རའི་གྲྭ་པ་རེད་ཟེར། བ་དེ་ཁམས་ཚན་གྲྭ་པ་རེད་ཟེར་དེ་སྒང་ལ་འོ་ད་གནོད་དུ་མ་སྐྱེལ་བ་ཞིག་རེད་བ། སྤྱི་ཚོགས་ནང་ལ་བསྡད་དགོས་བྱུང་བ་རེད། དེ་འདྲས་ཅིག་ཆགས་པ་རེད། བསྡད་པའི་རིང་ག་ལ་ཡ་གཞན་ལ་ཡ་གནོད་མ་སྐྱེལ་བ་ད་བྱུང་སོང་ན། ཁོ་སྔ་མ་གྲྭ་པ་རེད་ཟེར་གྱི་འདུག་བ། གྲྭ་པ་དང་བསྡད་མི་འདུག་དེ་ཡིན་ནའི་མི་སྤྱི་ཚོགས་ནང་ལ་ཡོང་བྱས་བྱས་ནས་ཅིག་མི་གང་ཐུབ་ཅི་ཐུབ་ཅིག་བྱེད་ཀྱི་འདུག་ད་ཟེར་བ་དེ་ནི་ད་དེང་སང་མི་ཁ་ཤས་ཀྱིས་ཟེར་གྱི་འདུག་བ། ཨོ་ཁོ་གྲྭ་པ་མ་འགྲོ་མ་བསྡད་ནས་དགོན་པ་ནང་ལ་ལོ་ཁ་ཤས་བཏང་བ་ཡིན་ན་དེ་དམིགས་བསལ་གྱི་ཅིག་འདུག་ད་ཟེར་ཡ་ཅིག་རེད་བ། དེ་ང་རང་ཚོ་གི་ད་དགེ་རྒན་ཚོ་ལ་སོ་སོ་ཤག་དགེ་རྒན་དཔེ་ཁྲིད་དགེ་རྒན་རེད། སོ་སོའི་ཁམས་ཚན་རེད། ད་ག་ནང་བཞིན་གྲྭ་ཚང་ལ་ད་ཐུགས་རྗེ་ལེགས་པོ་དེ་དེ་འདྲས་ཅིག་ད་ང་ཚོ་སྒྲུབ་ཐུབ་ཀྱི་རེད་བ། ཡིན་དུས་སྒང་ལ་ད་ཁྱོད་རང་ཚོ་སེ་ར་ང་རང་ཚོ་སློབ་གྲྭ་ཡག་པོ་ཞེ་པོ་འདུག་བ། སེ་ར་ཅིག་ད་ཁྱོད་རང་ཚོ་གཞོན་སྐྱེས་མང་ཆེ་སེ་ར་ཅིག་སློབ་གྲྭ་ལ་ཡིན་གྱི་རེད། ང་ཚོ་དཔེ་སྦྱང་བ་དེ་རེད་བ། ཆ་ཚང་ཅིག་སློབ་གྲྭ་དང་སོ་སོའི་གྲྭ་ཚང་བསྡད་པའི་སྐབས་སུ་དེ་ལ་ཡང་ ཁྱོད་རང་ལོ་ཁ་ཤས་ཤིག་ཁྲིམས་རེད། དེ་ནས་སྦྱང་རྒྱུ་རེད། ད་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་ད་ཁྱེད་རང་ཚོ་རེད་བ། ཏན་ཏན་ན་ད་ཁྱེད་རང་ཚོ་དེ་འདྲས་ཅིག་ངས་ཅིག་ལྟ་དེ་གང་ད་དེ་བ་ནས་གྲྭ་པ་བཟོས། དེ་ནས་ཕྱི་རྒྱལ་གྱི་འགྲོ་ཡག་གི་ལུགས་སྲོལ་ཞེ་པོ་ཅིག་དར་འདུག་བ། དེ་ཚོ་དེ་ཞེ་པོ་ཅིག་ཐུགས་བསམ་བཞེས་དགོས་རེད་ཤག་རེད་བ། ངས་དྲང་མོ་ཡིན། ཞེ་པོ་ཅིག་ཐུགས་བསམ་བཞེས་དགོས་རེད་ཤག་ག་རེ་ཟེར་ན་གདན་ས་ཆེན་པོ་དེ་འདྲས་ཅིག་ལ་སླེབས་བྱས་ཅིག་སློབ་གྲྭ་དེ་འདྲས་ཡག་པོ་ཅིག་འདུག་དཔེ་ཆ་ལྟ་དེ་འདྲས་ཡག་པོ། དགེ་རྒན་ཡག་པོ་དང་སེར་བྱེས་མཁས་སྙན་གྲྭ་ཚང་ཟེར། ང་ཚོ་ལབ་ཡས་ལབ་ཀྱི་ཡོད་རེད། དོན་དང་མཐུན་པའི་མཁས་སྙན་གྲྭ་ཚང་རེད་བ། ང་དཔེ་ཆ་ཞེ་དྲག་བལྟས་ཡོད་མ་རེད། ཡིན་ནའི་ལོ་ཁ་ཤས་ཅིག་བལྟས་པ་དེ་གིས་ཞེ་པོ་ཅིག་ཕན། ད་འདི་རེད་ཤག་མི་ཚེ་ནང་ལ་དགོས་ཡ་དེ། དེ་སེ་ར་བྱེས་སློབ་གྲྭ་བསྡད་པའི་སྐབས་སུ་ད་ཡི་གེ་ཏོག་ཙམ་སྦྱངས་པ་རེད། ད་འདི་དགོས་ཡ་རེད་ཤག་སློབ་གྲྭ་དེ་བསྡད་པའི་སྐབས་སུ་རོ་ཡིན་གཅིག་མིན་གཅིག་ཨང་ཀི་དང་པོ་ལེན་དགོས་ཡ་ཡོད་མ་རེད། ཡིན་གཅིག་མིན་གཅིག་ཨང་ཀི་གཉིས་པ་ལེན་གསུམ་པ་ལེན་དགོས་ཡ་སུ་ཡོད་མ་རེད། སྐབས་རེ་སྐབས་རེ་ཕེལ་ཡ་འགྲོ་གི་རེད། ང་ཡང་ཕེལ་འགྲོ་གི་རེད། ཡིན་ནའི་མི་ཚེ་ནང་ལོགས་ལ་ཡག་པོ་ཆགས་དང་མ་ཆགས་ཟེར་དེ་ཨང་ཀི་ག་ཚོད་ལེན་གྱི་འདུག་ཕེལ་འགྲོ་གི་འདུག་ཡ་འགྲོ་གི་མི་འདུག་ཁ་ཤས་ཨང་ཀི་དང་པོ་གཉིས་པ་གསུམ་པ་རྐྱང་རྐྱང་ལས་མི་ཚེ་ནང་ལ་ཕྱོགས་གཅིག་མེད་མཁན་དེ་འདྲ་ཆགས་ཀྱི་འདུག་བ། ཁ་ཤས་ཕེལ་འགྲོ་གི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 ་ལ་དང་པོ་རྗེས་ལ་མི་ཚེ་ནང་ལ་ད་ལ་ཡག་ཐག་ཆོད་ཆགས་བསྡད་རྒྱུ་དེ་འདྲ་ཡོད་རེད། ད་ཁྱེད་རང་རྩ་བ་ཉིད་ནས་སེམས་ཤུགས་ཆག་རྒྱུ་ཡོད་མ་རེད་བ། ཨ་ནི་ག་རེ་ཅིག་སྦྱངས་པ་ཡིན་ནའི་རེད། མི་རིག་སྟོབས་ཆེ་དེ་ཏོག་ཙམ་མང་ང་ཞིག་ཡིན་ནའི་སོ་སོའི་གི་ངོས་ནས་ཅིག་ག་ཚོད་ཐུབ་ཐུབ་ཅིག་དུས་ཚོད་འཕྲོ་བརླག་མ་བཏང་བ་བྱས་ཅིག་རེད་བ། སྐད་ཡིག་སྦྱང་དགོས་ཀྱི་ཡིན་ནའི་རེད། ཚན་རིག་ཨང་རྩིས་སྦྱང་དགོས་ཀྱི་ཡིན་ནའི་རེད། དེ་ཚོ་དཔེ་ཁྱེད་རང་ཚོ་དཔེ་གོ་སྐབས་དེ་རེད་བ། མང་ཆེ་བཟོ་རོགས་བྱེད། ཁྱེད་རང་ཚོ་མི་ཚང་སྐྱོ་བོ་ང་བཟོ་རོགས་བྱེད་དེ་འདྲ་ཡིན་གྱི་རེད། ང་མི་ཚང་སྐྱོ་བོ་ངའི་ཨ་མ་ལེ་བ་རྒྱུག་བསྡད་དགོས་རེད། རྡོ་བཅག་ནས། ད་ལོ་ཆེན་པོ་ཡིན་ཙང་ད་ཞིང་ཁ་ར་བྱས་བསྡད་དེ་ངའི་ཨ་མ་སྐྱོ་བོ་ཞེ་པོ་ཅིག་རེད། ཁྱེད་རང་ཚོའི་ཕལ་ཆེར་དེ་འདྲ་དེ་འདྲ་ཡིན་གྱི། མི་ཚང་ཆེན་པོའི་ཕྲུ་གུ་དེ་ནང་ལ་དཀོན་པོ་ཞེ་པོ་ཅིག་ཡོད་ཀྱི་རེད། མི་ཚང་སྐྱོ་བོ་དེ་ལ་ད་དུང་རིག་པ་སྒྲིམ་བྱས་ཅིག་རེད་བ། སློབ་སྦྱོང་དེ་ཁྱེད་རང་ཚོས་ཁེ་བཟང་ལེན་ཐུབ་པ་ཅིག་གྲྭ་ཚང་དེ་ནང་ལ་སླེབས་པའི་རྗེས་སུ་སེ་ར་བྱེས་སློབ་གྲྭ་དེ་ང་ཚོས་ཧ་གོ་གི་རེད་བ། ཞེ་པོ་ཅིག་སློབ་གྲྭ་ཡག་པོ་རེད་བ། སློབ་གྲྭ་ལ་ཡོད་པའི་སྐབས་ལ་ཡི་གེ་དེ་ཁྱེད་རང་ཚོ་གིས་དོ་སྣང་བྱས། ཚིག་གཅིག་ལས་མེད་ན་དངོས་གནས་མུ་མཐུད་ཅིག་ལོ་མང་པོ་ཅིག་ནས་བསྡད་དགོས་ཀྱི་ཡོད་རེད་བ། ཁྱེད་རང་ཚོ་པའི་སློབ་སྦྱོང་དེ་ཡག་པོ་ཅིག་གནང་ཐུབ་པ་ཡིན་ན། ད་ངས་དེ་ཅིག་ལབ་སོང་ང་། གཞན་པ་སུ་གཅིག་ལ་བསམ་བློ་ཐོངས་མ་ཐུབ་ནས་སོ་སོའི་མི་ཚེ་ལ་ཡང་ཕན་ཐོགས་ཞེ་པོ་ཅིག་ཡོང་གི་རེད། ཕྱིན་ཆད་ལ་ཡང་དངུལ་དགོས་ན་འདི་གིས་སྤྲད་ཀྱི་རེད། མིང་དགོས་ན་འདི་གིས་སྤྲད་ཀྱི་རེད། རེད་བ། དེ་སྤྲད་ཀྱི་རེད་ད། ཡིན་གཅིག་མིན་གཅིག་ཨང་ཀི་དང་པོ། ད་བཏང་ཐུབ་ན་ད་དགེ་བཤེས་ལྷ་རམས་པ་ཞེ་པོ་དེ་འདྲ་བཏང་ཐུབ་ན་ཡག་ཤོས་རེད་བ། དེ་འདྲས་མེད་ན་ང་བཟོ་རོགས་ཅིག་བཟོ་རོགས་ཅིག་ཆགས་པ་ཡིན་ནའི། སོ་སོའི་མི་ཚེ་ནང་ལ་གང་ལ་གང་འཚམ་ཅིག་ཞབས་ཕྱི་ཞུ་ཡག་གི་གོ་སྐབས་ཅིག་རག་ཡོང་གི་འདུག་བ། ད་ཁྱེད་རང་ཚོ་ད་ང་བཟོ་རོགས་ལས་ཞེ་དྲག་གི་དྲག་ཡོད་རེད། ག་ཚོད་མཐུན་རྐྱེན་ལ་བལྟས་ན་ང་ཚོ་ཧ་གོ་གི་འདུག་བ། ཁ་སང་ང་སློབ་གྲྭ་མ་གི་བར་འགྲོ་དེ་ཞེ་པོ་ཅིག་ང་ཚོ་དེ་སྔ་མ་སློབ་གྲྭ་ཡོད་དེ་འདྲ་ཡོད་མ་རེད། རེད་བ། ཡིན་དུས་གང་ལ་དང་པོ་དེ་ཁྱེད་རང་ཚོ་ད་སྐུ་ཞབས་ལོ་གཞོན་གཞོན་མང་པོ་ཅིག་འདུག་ཡིན་དུས་གང་ལ་ཁྱེད་རང་ཚོ་སློབ་སྦྱོང་དེ་རེད་བ་ཡག་པོ་དཔེ་ཧུར་ཐག་ཧུར་ཐག་བྱས་ཕྱིན་ཁེ་བཟང་ཅིག་ལེན་ཐུབ་པ་ཅིག་དེ་འདྲའི་གི་གདན་ས་ཆེན་པོ་སླེབས་ཕྱིན་དུས་ཚོད་རྩ་བ་ཉིད་ནས་འཕྲོ་བརླག་མ་བཏང་། ཕྱི་ལོགས་ལ་ལྟ་དུས་གང་ལ་ཁྲ་སི་སི་ཞིག་མཐོང་གི་འདུག་བ། ཇིན་སི་རག་གོན། སྦག་སྦག་སྒང་ལ་ཞོན། མིག་ཤེལ་ནག་པོ་རག་གོན། ད་ཆོག་སི་ག་ཡིན་ཆོག་ཡོད་མ་རེད། ཧ་གོ་སོང་བ། ད་དེ་ད་ཆོག་ཡོད་མ་རེད་ཟེར་དུས་གང་དེ་ལོ་ཁ་ཤས་འགོར་གི་རེད། ཆོག་མེད་པ་དེ་ཧ་གོ་བ་དེ་དེ་ཁྱོད་རང་ཚོ་ཉམས་མྱོང་ནས་སྒྲུབ་དགོས་གི་རེད། ང་ཚོས་བཤད་པའི་ཕན་ང་ཚོ་ལས་སྔ་མ་རྒན་ཚོས་བཤད་དེ་ཆོག་མེད་ཅེས་བཤད་གི་འདུག་དྲན་གི་འདུག་སྦག་སྦག་ཅིག་བཏང་ཡ་ར་ཅིག་ཡག་ཡོང་ཅིག་སྐྱེ་དམན་ཅིག་རག་སོང་ན་གརལ་ཕྲེན་ཅིག་རེད་ཅིག་སྦག་སྦག་སྒང་ལ་ཞོན། ད་འདི་ལས་ཙི་ག་མེད། ད་འདི་གི་མི་ཚེ་ལྷུང་གི་འདུག་ཨ། དེ་ཚེ་མི་འདི་གི་མི་ཚེ་ལྷུང་གི་འདུག་ཨ། ད་ཡོང་ཡ་ཡོད་མ་རེད། དེ་འདྲའི་གྲྭ་པ་ཆོམ་ཡ་ཡོད་མ་རེད། ཧ་གོ་སོང་ཨ། འདི་བ་ཅི་ད་ང་ཚོ་དགོན་པ་ནང་འདི་བ་ད་དེ་གྲོགས་པོ་ཚོ་སྐད་ཕོ་གསར་རྫིག་པོ་ཞེ་པོ་འདུག་ད་ཟེར་ན་ང་ཕོ་གསར་རྫིག་པོ་ཡོད་བསམ། ཞག་ཅིག་ཆུ་ཁྲི་ཡོང་དེ་རེད། སྐྱེ་དམན་སུ་གཅིག་ལྟ་ཡི་ལྟ་གི་མ་རེད། གྲྭ་ལོག་ཟེར་སུ་གཅིག་དགའ་གི་མ་རེད། ད་དུང་ང་ཚོ་ང་ལ་སྐྱེ་དམན་རག་གི་ཡོད་མ་རེད། ཁྱེད་རང་ཚོ་སྐྱེ་དམན་རག་གི་མ་རེད། དེ་ཅི་ལྷག་བསྡད་ཀྱི་རེད་ད། རེད་བ། དེང་སང་ནང་ལ་ཧི་རོ་ར་ཙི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 ་རྫིག་པོ་ར་ཙི་ད་སྐད་ཀུན་འགྱུར་སོང་། སན་ཇེ་དཱཏ་ཟེར། ང་ཚོ་དེ་བ་སན་ཇེ་དཱཏ་སྐད་གྲགས་ཡོད། ད་དེང་སང་ག་རེ་ཧི་རོ་རན་བིར་ཀུ་པུར་ར་འདི་ཚོ་རེད་པས། དེ་ང་ཚོ་ཡོད་དེ་ག་སན་ཇེ་དཱཏ་སྐད་གྲགས་ཆེན་པོ་ཡོད་རེད། མི་ཐུན་ཟེར། ཡ་ཁོ་ཚོ་མི་ཐུན་ནང་བཞིན་འདུག་སན་ཇེ་དཱཏ་ནང་བཞིན་འདུག་ད་འདི་འདྲས་ཅིག་ཡིན་ས་རེད་ཟེར་བྱས་འདོན་འགྲོ་རེད། ད་དེ་གྲྭ་པ་ལོག་སུ་གཅིག་གིས་ལྟ་མཁན་མི་འདུག་ད་རྨོ་གཅིག་གིས་ལྟ་མཁན་མི་འདུག་ད་ང་ཚོ་འདི་གང་ཏན་ཏན་འདི་ཚོ་དངོས་གནས་སྐད་ཆ་རེད་ད་རེད་བ། ཡིན་དུས་གང་ལ་སློབ་སྦྱོང་དུས་ད་དེ་རང་མི་འདུག་ད་ལོ་ཡར་འགྲོ་དུས་གང་ལ་ཕན་ཡ་དེ་ག་རེ་ཕན་གྱི་འདུག་ཟེར། རྣམ་པ་ལ་ལྟ་མཁན་མི་འདུག་ད། བུ་མོ་ཚོའི་རྣམ་པ་ལ་ལྟ་གི་མི་འདུག་བུ་མོ་ཚོའི་དུད་འགྲོ་ལ་ལྟ་གི་རེད། དེ་ཁག་ཡོང་མ་རེད་བ། དེ་ནི་ཁྱོ་ག་དེ་གིས་དེ་ནི་གསོད་མ་ཐུབ་ན་ཁྱོ་ག་ག་རེ་བྱེད་དགོས་དེ། ཆོ་མེད་རྒྱུ་དེ་ནི་དོན་ཡོང་མ་རེད་བ། ཁྱེད་རང་ཚོ་དང་རྣམ་པ་ཡག་པོ་དེ་འདྲ་ཡོད་མ་གཏོགས་རྣམ་པ་ཡང་ཡོད་མ་རྡོ་ཡོད་མ་རེད། དངུལ་ཡོད་མ་རེད། དེ་སུ་སུ་ག་རེ་བྱེད་ལྟ་གི་རེད། ཁོང་ཚོ་ད་ལྟ་གི་ཡོང་མ་རེད། རེད་བ། དེ་འདྲའི་དེ་ག་ལ་ད་ག་འདི་རེད། ད་དེ་ག་བ་ཕན་གི་འདུག་གྲྭ་ཚང་ནང་ལོགས་བསྡད། ཁམས་ཚན་ནང་ལོགས་བསྡད་པའི་རྒན་ཚོའི་བཀའ་དྲིན་གྱིས་ཡི་གེ་དང་སློབ་སྦྱོང་དེ་ཤེས་པའི་ཐོག་འོ་ད་ཕན་ཐོགས་ཤོས་འདི་འདུག་ད། ད་འདི་ཁྱད་ཅེ་ཅན་སྐོར་ར་ར་ཞིག་རྒྱབ་དུས་སྒང་ལ་དངུལ་ཡང་ཏོག་ཙམ་དེ་གི་རག་གི་འདུག་མི་ཚོ་གི་དེ་བ་གུས་ཞབས་ར་ཏོག་ཙམ་བྱས་རེད། ད་འདི་བཀའ་དྲིན་རེད་ཤག་ད་འདི་ཆོག་པ་སྐལ་མི་འདུག་རེད་བ། ད་ཁྱེད་རང་ཚོའི་ནང་དུ་ཤ་རུག་ཁང་ཡིན་བསམ་བསམ་དེ་འདྲ་ཡོད་པ་ཡིན་ན་ད་འདི་ཚོ་བས་རྩ་བ་ཉིད་ནས་ད་འདི་མགོ་སྐོར་བཏང་གི་ཡོད་རེད་ད་རེད་བ། ཨ་ནི་ཡར་འདོན་ད་འགྲིག་གི་འདུག་ང་ཚོ་ཡུལ་ནང་དུ་བ་གྲྭ་ལོག་མང་པོ་ཞིག་ཡོད་རེད། ང་ཚོ་རེད། ང་ཚོ་ཆ་ཚང་གཅིག་པ་གཅིག་པ་རེད། ད་ཁོང་ཚོ་ཁ་ཤས་ཏོག་ཙམ་རྣམ་པ་རྫི་ག་ཡོད་ཙང་སྐྱེ་དམན་རག་རྒྱུ་དེ་འདྲ་འདུག་ཡིན་ནའི་ཕལ་ཆེར་གཅིག་པ་གཅིག་པ་ཞིག་རོགས་ཤག་དེ་ནས་སྐྱེ་དམན་རག་ནས་ད་རག་པའི་དཀའ་ངལ་རེད་ད། ལས་ཀ་རག་གི་མི་འདུག་སྤུ་གུ་གསོ་ཐུབ་ཀྱི་མི་འདུག་སྐྱེ་དམན་ལ་འགྲོ་སོང་བཏང་ཐུབ་ཀྱི་མི་འདུག་ཁང་པ་རྒྱག་ཐུབ་ཀྱི་མི་འདུག་ཟེར་བྱས་དེ་འདྲའི་དཀའ་ངལ་ནང་ལོགས་ལ་ཚུད་བསྡད་ཡོད་རེད་བ། ཡིན་དུས་སྒང་ལ་ཁྱེད་རང་ཚོ་ཐུགས་བསམ་ཡག་པོ་ཞེ་པོ་ཅིག་བཞེས་རོགས་གྱིས། འདི་ངས་ད་སྙིང་གི་སྐད་ཆ་ཡིན་ད་རེད་བ། ཡིན་དུས་སྒང་ལ་ད་ག་རེ་ཟེར་བ་ནི་ད་འདི་ཁ་ཤས་ཁ་ཤས་གནས་ཐུབ་མ་རེད། ད་འདི་ཡོང་གི་རེད། ཡིན་ན་ཡང་གཅིག་བྱེད་ཐུབ་ཡ་ཅིག་ཡོད་རེད། འདི་དེ་ཞུ་བའི་སྐབས་ལ་ཡང་སློབ་སྦྱོང་དེ་ཁེ་བཟང་ལེན་ཐུབ་པ་ཅིག་རེད་བ། རྒན་ཚོ་གི་གསུང་རྒྱུ་དེ་རྒན་ཚོ་གི་ནོར་གི་རེད། རྒན་ཚོ་གི་ད་ནོར་གི་རེད་བ། འགྲིག་པ་རྐྱང་རྐྱང་ཡོང་གི་མ་རེད་བ། ཡིན་ན་ཡང་རྒན་གྱི་དགེ་ཕྲུག་ལ་ཡང་ག་དུས་ཡིན་ནའི་བྱམས་བརྩེ་བརྩེ་སེམས་དང་ལྷག་བསམ་དེ་རྒན་གྱི་ཡོད་རེད། ཡིན་དུས་གང་ད་རྒན་གྱི་གསུང་རྒྱུ་ཚོ་ཁྱེད་རང་ཚོ་ཉན་བྱས་ད་འདི་དོན་དག་སྙིང་བསྡུས་དེ་སློབ་སྦྱོང་དེ་སློབ་གྲྭ་ལ་ཡོད་པའི་སྐབས་སུ་སློབ་སྦྱོང་དེ་ཁྱེད་རང་ཚོ་རེད་བ། སོ་སོ་ང་ད་རིག་པ་སྐྱོ་བོ་རེད་ས། ང་རིག་པ་སྐྱོ་བོ་ཞེ་པོ་ཅིག་རེད། རེད་བ། རིག་པ་སྐྱོ་བོ་ཞེ་པོ་ཅིག་རེད། རིག་པ་སྐྱོ་བོ་རེད་ད། ང་རིག་པ་སྐྱོ་བོ་ཞེ་པོ་ཅིག་ཡོད་རེད། ང་ཚོ་ད་རྒན་གཙང་པ་རྒན་ངག་དབང་གྲོངས་ཚར་རེད། ཁྱེད་རང་ཚོ་མཁྱེན་གྱི་ཡོད་རེད། ང་སློབ་གྲྭ་དེ་རྒན་ངག་དབང་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད། རྒན་ཚོ་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད། རྒན་ངག་དབང་། དེ་དེ་ག་ང་རིག་པ་སྐྱོ་བོ་ཞེ་པོ་ཅིག་ཡོད་ཙང་ཕ་གིའི་ཟུར་དེ་བཞག་ཅིང་རྒན་ངག་དབང་དེ་འདྲ་ཞུ་དུས་ག་ཕོ་གཏོང་ས་ཅིག་ལ་བཞག་གི་རེད། ད་ང་རྒྱུགས་སྤྲད་ན་མ་སྤྲད་ན་ཁུ་ཤི་རེད་ད། ག་རེ་ཟེར་ན་རྒན་ངག་དབང་ཧ་གོ་གི་རེད། ངས་ཟིན་ཐུབ་ཀྱི་ཡོད་མ་རེད། ཡིན་ནའི་འབད་བརྩོན་ཞེ་པོ་བྱེད་ཀྱི་རེད། ད་ང་ཚོ་དེ་དཔེ་ཆ་ནང་ལོགས་ལ་ཡ་རྒྱུགས་སྤྲད་ཀྱི་ནང་ལ་ཁ་ཤས་ཉི་མ་གཅིག་ལ་ཡ་ཤོག་ལྷེ་ལྔ་ལྔ་དྲུག་དྲུག་ཞོགས་ཀས་གཅིག་ལ་ཟིན་འགྲོ་གི་རེད། དེ་ཚོ་རྒྱུགས་མི་འདྲ་བ་རྒན་ཞེ་པོ་བཞག་གི་རེད། ང་ཉི་མ་གཅིག་ལ་ཚིག་བཞི་ཟིན་ཐུབ་ཀྱི་མི་འདུག་ཚིག་བཞི་དེ་དཀའ་ལས་ཞེ་པོ་རྒྱབ་བྱས་ད་ཟིན་ཐུབ་སོང་བྱས་བྱས་དཔེ་ཆ་དེ་ད་རྒྱུགས་སྤྲད་ག་འགྲོ་ཟེར་ནས་ཕ་གི་སླེབས་དུས་ང་ཚིག་བཞི་དེ་ཡི་བྱས་འགྲོ་གི་འདུག་ཨེ་འདྲའི་རིག་པ་སྐྱོ་བོ་ཡོད་རེད་ད། ཨ་ནི་ཉི་མ་གཅིག་གི་ཁོང་ཚོ་དགེ་ཕྲུག་ཅིག་གིས་ཡོང་གི་འདུག་ཨང་ཚེ་ད་དཀོན་མཆོག་གསུམ་ད་དམིགས་བསལ་ཞེ་པོ་བཏང་གི་འདུག་བློ་བཟང་ཕུན་ཚོགས་དམིགས་བསལ་ཞེ་པོ་བཏང་། ཁོ་ཚིག་བཞི་ཡང་ཟིན་ཐུབ་ཀྱི་ཡོད་མ་རེད། རྒྱུགས་ཡང་སྤྲད་དགོས་ཀྱི་མི་འདུག་ང་ཚོས་དཔེ་ཤོག་ལྷེ་བཞི་བཞི་ལྔ་ལྔ་ཟིན་ནས་ད་དུང་དཔེ་ཚིག་གཅིག་མ་འགྲོ་དེ་གང་རྒན་བལྟས་བྱ་བཞག་གི་འདུག་རྗེས་རྗེས་དེ་རྒན་ཚོས་གསུང་གི་འདུག་བ། འདི་བརྩོན་འགྲུས་རེད། བརྩོན་འགྲུས་བྱེད་དགོས་རེད། དཔེ་ཆ་མང་ཉུང་ཟིན་ཐུབ་པ་དང་ཤེས་མ་ཤེས་ཀྱི་སྐད་ཆ་མ་རེད། སྦྱང་དགོས་ཡ་དེ་ཁྲལ་རེད། ཤེས་དགོས་ཡ་དེ་ཁྲལ་མ་རེད་ཟེར་འདུག་བ། ཡིན་དེ་ད་ཡང་ལོ་མང་པོ་ཞིག་རིང་ལ་འབད་བརྩོན་ཞེ་པོ་བྱས་པ་རེད། ད་བརྩོན་འགྲུས་ཞེ་པོ་བྱས་པ་རེད། རེད་བ། ཡིན་དུས་གང་ལ་ད་ཁྱོད་རང་ཚོ་ནང་ལ་ཁ་ཤས་ཁ་ཤས་རིག་པ་སྐྱོ་བོ་དེ་བས་ཡིན་ན་སེམས་ཤུགས་ཆག་ཡ་མི་འདུག་ད། སོ་སོ་དེ་གདན་ས་ནང་ལ་སློབ་གྲྭ་ཡོད་པ་དང་དཔེ་ཆ་ལྟ་བའི་སྐབས་ལ་སོ་སོས་དཀའ་ལས་ཡག་པོ་ཅིག་རྒྱབ་རོགས་བྱེད་རོགས། ག་རེ་ཟེར་ན་ཞེ་པོ་ཅིག་ཕན་ཐོགས་ཀྱི་རེད། ད་ཁྱེད་རང་ཟེར་གྱི་རེད། ད་དཀོན་མཆོག་གསུམ་སྤོར་ཏོ་ཅིག་བཤད་ཁྲིད་ཅིག་ལས་ཅིག་ཞེ་པོ་ཅིག་ཤེས་སོང་དྲན་གྱི་རེད་བ། རྗེས་མ་ཆེན་པོ་ཅིག་ཆགས་ཚར་ན་དཀོན་མཆོག་གསུམ་དེ་སྤོ་ལགས་སྤོར་ཏོ་དེ་བཤད་ཁྲིད་བཤད་རྒྱུ་དེ་དྲག་པོ་རེད་འདུག་ད་དྲན་གྱི་རེད་ད། རེད་བ། ང་ཚོར་དེ་བཤད་དེ་གང་སྣང་བ་འགྲོ་མི་འདུག་ངས་ད་ཆེ་མི་གི་ལ་ངས་ཞུ་ཤེས་ཀྱི་འདུག་རྫོགས་ཡས་མི་འདུག་བསམ་བསམ་བྱ། དེ་འདྲའི་མང་པོ་དྲན་ཚར་རེད། ཁྱེད་རང་ཚོ་ནང་བཞིན་གཅིག་པ་གཅིག་རྐྱང་ཞིག་འགྲོ་བ་རེད། ཡོད་རེད་ག་ཡོད་རེད། དེ་རེད་དོ་པས་ཅི་དེ་ཡི་ཧི་རོ་ར་བྱས་བྱས་ཅན་ཞུ་ཅི་ཡིན་ཟེར། ད་ང་རང་ཚོ་དེ་དགོན་པ་ནང་དེ་དྲན་གྱི་འདུག་བ། སུ་གཅིག་གིས་བཏང་ཡིན་ཡོང་མ་ང་ད་ང་ཚོ་ཆ་ཚང་འཛམ་བུ་གླིང་གི་ལྟ་གི་འདུག་བསམ་པའི་བསམ་བློ་ནང་ཚོར་བ་ཞིག་སླེབས་འདུག་ང་ཚོས་རེད་བ། སྤོབས་པ་དེ་བ་ཕ་ཞུ་འགྲོ་བ་བྱོས་རེད། ད་རྡོ་དྲིལ་བ་དེ་ཡར་རྒྱས་ཞུ་དང་ང་ཚོས་རྡོ་དྲིལ་བ་དགའ་སྐུལ་ཞུ་ཡོང་མ་རེད། ཤན་ཏོ་དེ་མ་ཏེས་ལོག་ཡ་ཞུ་གཡུག་འགྲོ་བ་བྱེད་ཀྱི་རེད། རྒྱ་གར་རྨོ་ཚོ་གིས་ལྟ་གི་ཡོད་ས་རེད་བསམ་བསམ་རེད། ཚོར་བ་དེ་རེད། སུ་གཅིག་གིས་ལྟ་གི་མི་འདུག་ཨ། དེ་མ་སུ་དོན་འགྲོ། ད་དབང་འདྲ་དེ་ཅིག་ལྟ་གི་ཡིན་གྱི་རེད། ད་སུ་གཅིག་གིས་ལྟ་གི་ཡོད་མ་རེད། དེ་སོ་སོ་ཤེལ་སྒོ་ལ་ལྟ་ཤེས་ཀྱི་མི་འདུག་ཨ། སོ་སོ་བསམ་བློ་ནང་ལ་ཤ་རུ་ཀ་ནི་ད་སངས་རྒྱས་ད་དེང་སང་རེད་ད་བསམ་སྟེ་འགྲོ་བྱས་ཆ་ཚང་མགོ་ལོག་བརྩི་གི་འདུག་ད། རེད་བ། ཐུགས་རྗེ་གཟིགས། ཁྱེད་རང་ཚོ་ སློབ་སྦྱོང་འདི་རེད་བ། སོ་སོའི་རིག་པ་ལ་དཔག་པའི་བརྩོན་འགྲུས་ཅིག་གནང་རོགས་བྱེད་དང་། དཔེ་ད་འདི་གི་ཕན་ཐོགས་ཀྱི་འདུག་ད་བཤད་ཡ་ངས་ཞུ་ཡ་འདི་ཡིན་རེད་བ། བློ་ཕམ་ཆེ་ཤོས་དེ་དཔེ་ཆ་མ་ལྟ་བ་དེ་ཡོད། དེ་ངས་ཁྱེད་རང་ཚོ་མ་བོས་མེད་ད་རེད་བ། ད་ཁྱེད་རང་ཚོ་དེ་གཞོན་སྐྱེས་མང་པོ་ཞིག་འདུག་བ། འདི་ཡི་གེ་ར་སྦྱངས་བྱས་འཛིན་གྲྭ་10་པ་ཐོན་བྱས་ད་དེང་སང་ད་གྲྭ་ཚང་ད་ཁ་སང་མཛད་སྒོ་ལ་མ་གི་འདུག་བ། དགོན་པ་ནང་ནས་དོན་འགྲོ་སློབ་སྦྱོང་བྱེད་དགོས་ཡ་མི་འདུག་བ། དགོན་པ་གྲྭ་ཚང་ད་ག་ལ་བསྡད་ཅིང་ཁྱེད་རང་ཚོ་གི་ལག་ཁྱེར་ལ་དགའ་པོ་ཡོད་པ་ཡིན་ན་BA་དང་MA་ཐོན་ཡ་འདུག་བ། ང་འཛིན་གྲྭ་8་པའི་ལག་ཁྱེར་མ་གཏོགས་ཡོད་མ་རེད། ང་ཡིན་ཁྱེད་རང་ཚོ་སྐབས་ལ་དཀོན་མཆོག་གསུམ་BA་དང་MA་དང་དེ་འདྲས་ཅིག་ཁྱེར་ཡོད་རྫིག་པོ་ཅིག་ད་འདྲ་མི་འདྲ་བསམ་བློ་འཁོར་གི་རེད་ད། ཆོག་ཡོད་མ་རེད། རེད་བ། ཡོད་ནའི་འགྲིག་གི་ཡོད་རེད། སྐྱོན་ཡོད་མ་རེད། ཁེ་བཟང་ཅིག་ཡོད་རེད། འདི་གཅིག་པའི་གི་ད་BA་ཐོན་རྒྱུ་ག་ཚད་ཁེངས་བསྡད་ཡོད་རེད། རྟ་དབང་ནང་ལ་BA་ཐོན་ཁེངས་བསྡད་ཡོད་རེད། རྗེས་མ་སློང་ཟ་གི་འདྲ་དེ་སར་ཊི་ཕི་ཀེ་ཊི་ཡོད་མཁན་འདྲ་དེ་སློང་ཟ་གི་རེད། ག་ཚོད་ཁོང་ཚོ་ལས་ཀ་བྱེད་ཐུབ་ཀྱི་མི་འདུག་བ། ཀོ་ལེཇ་ནང་ལ་འགྲོ་བྱས་དེ་དཀྲུག་ཚར་རེད་བྱས་ཙང་དེ་ལས་གྲོང་གསེབ་ནང་ལ་དཀའ་ལས་བརྒྱབ་བསྡད་མཁན་ཚོ་དེ་ཚོ་རྡོ་བཅག་དགོས་ན་ཁོང་ཚོ་བཅག་དགོས། ས་སྒྲུག་དགོས་ན་ཁོང་ཚོ་སྒྲུག་ཐུབ་ཀྱི་འདུག་ཁོང་ཚོ་འགྲོ་འོ་ཏོ་ཤེས་ཀྱི་མེད། ད་ལོ་བཅུ་ཕྲག་རྗེས་ལ་ཡ་གཟིགས་ཡ་ཁྱེད་རང་སློང་རྒྱག་མཁན་ཚོ་ཆ་ཚང་MA་BA་སྐེ་ལ་བཏགས་བྱས་སློང་རྒྱག་གི་རེད། ག་ཚོད་ལས་ཀ་ཡོད་མ་རེད། གཞུང་གི་ལས་ཀ་རྫོགས་འགྲོ་རེད། ད་ཡི་གེ་ཁྱོད་ས་བརྐོ་དོ་རྡོ་བརྐོ་དོ་སོགས་ཁོ་བརྐོ་ཐུབ་ཀྱི་མ་རེད། ད་ཁོ་ཚོ་སློང་རྒྱག་གི་རེད། སར་ཊི་ཕི་ཀེ་ཊི་སྐེ་ལ་བཏགས་བྱས་བྱས། ད་དེང་སང་ལས་ཀ་མེད་པའི་དཀའ་ངལ་ག་ཚོད་ཟེར། འཛམ་བུ་གླིང་སྤྱི་ལ་དཀའ་ངལ་དེ་འདྲས་ཅིག་འཕྲད་བསྡད་ཡོད་རེད་བ། དེ་ན་ང་རང་ཚོ་གདན་ས་ནང་ལ་བཞུགས་བསྡད་མཁན་གྱི་གོ་སྐབས་ཞེ་པོ་ཅིག་ཡག་པོ་རེད་ད། དཔེ་ཆ་དེ་སློབ་གྲྭ་ལ་འགྲོ་བྱས་བྱས་སྐད་ཡིག་དང་དེང་དུས་ཀྱི་ཤེས་ཡོན་འདི་གང་ཐུབ་ཐུབ་ཅིག་བཏང་བྱས་དཔེ་ཆ་དེ་ཁྱོད་རང་ཚོ་རེད་བ། ཐུགས་རྗེ་གཟིགས། རེད་བ། ངའི་ནང་བཞིན་རྗེས་མ་ངའི་ལོ་ཚད་ལ་སླེབས་དུས་སྒང་ད་འགྲིག་མ་སོང་ཟེར་དེ་འདྲ་ཞིག་མ་བྱེད་རོགས་བྱེད། རེད་བ། ང་ལ་བློ་ཕམ་ཆེ་ཤོས་དེ་ངས་དཔེ་ཆ་དེ་མ་ན་ད་དགེ་བཤེས་བཏང་མ་ཐུབ་ན་དབུ་མ་ཕར་ཐོག་ཅིག་བལྟས་པ་ཡིན་ན་ད་ང་ཧི་རོ་ཞེ་པོ་ཅིག་ཆགས་ས་རེད། ད་ཧི་རོ་མ་ཆགས་པ་ག་ཟེར་དཔེ་ཆ་མ་བལྟས་པ་རེད་ཤག་རེད་ད། དེ་ལྟ་ངས་དཔེ་ཞེ་པོ་ཧི་རོ་ཆགས་ས་རེད་ད། ད་ལྟ་ད་ཧི་རོ་མི་འདུག་བ། དབུ་མ་ཕར་ཐོག་དཔེ་ཆ་ལྟ་ང་ཧི་རོ་ཆགས་ས་རེད། ངས་ས་ལ་ཡ་གོམ་པ་རྒྱག་གི་མ་རེད་ད། ད་གཤོག་པ་ཆུང་ཆུང་དེ་ད་ཅིག་འཕུར་ས་རེད་ངས། ད་བྱེད་ཡ་ཡོད་མ་རེད་ད། ཚར་ཚར་རེད་ད། ཡིན་ནའི་ཡང་བསྐྱར་ད་ལྟའི་དཔེ་ཁྲིད་ཞུ་དགོས་བསམ་པ་དེ་དྲན་གྱི་འདུག་རེད་བ། ཁ་སང་དེ་བ་ཁྱེད་རང་ཚོ་ད་ལྟ་ཚན་རིག་སྡེ་ཚན་དེ་བ་འགྲོ་ཚེ་རྒན་ཚོ་ཐུག་བྱས་ཅིག་ད་ང་ཏོག་ཙམ་དེ་བ་མང་ཡོང་ཅིག་ཏོག་ཙམ་དཔེ་ཁྲིད་ཞུ་དགོས་ད་ངས་འདི་རྫུན་མ་མ་རེད་ད། རེད་བ། ཁྱེད་རང་ཚོ་ནང་ལ་ཧི་རོ་ཞེ་པོ་དེ་འདྲ་ཡོད་ས་རེད་ད། ཡོད་ད་ཧ། རྫིག་པོ་དེ་འདྲ་མཐོང་འདུག་ད། འདི་ཡག་པོ་རེད། ཁེ་བཟང་རེད། རྫིག་པོ་དགོས་རེད་བ། རྫིག་པོ་ཡོད་ན་དགའ་གི་རེད་བ། རྫིག་པོ་ཡོད་ན་ཁེ་བཟང་རེད་ད། སྐྱེ་བ་སྔ་མའི་ཚོགས་ར་བསགས་བྱས་བྱས་རྫིག་པོ་ར་སྐྱེ་ཡི་གི་རེད་བ། ད་ཡིན་དུས་སྒང་ལ་རྫིག་པོ་བྱས་དུས་སྒང་ལ་ཡོན་ཏན་བྱས་དེང་དུས་ཀྱི་ཤེས་ཡོན་དུས་སྒང་ལ་ད་དཔེ་ཆ་ཅིག་ཁྱེད་རང་ཚོ་བཤད་ད་ཚར་ད། ཧི་རོ་ངོ་མ་འདི་རེད་ད། ད་མ་འོ་ཟེར་ན་ཁྱེད་རང་ཚོ་རྐུབ་ལ་ཡ་རྒྱུག་ཡོང་གི་རེད་ད། ད་འདི་མེད་ན། འདྲེ་ར་ཅིག་དཀྲུག་སྟོན་ན་མིན་ན་རྨོ་ཞིག་ལྟ་གི་མ་རེད། ཨ་སོང་ཨ་དེ་ཁྱེད་རང་ཚོ་དཔེ་ཆ་དེ་ཡག་པོ་ཞེ་པོ་ཅིག་རེད་བ། སོ་སོས་གང་ཐུབ་ཅི་ཐུབ་ཅིག་གཟིགས་དགོས་འདུག་ད་ངས་འདི་ང་རང་གིས་མ་འཇོན་པ་དྲངས་ནས་ང་ལ་བཤད། འཇོན་པ་དེ་ཞེ་དྲག་བཤད་ཡོད་མ་རེད། ད་བློ་ཕམ་ཆེ་ཤོས་དེ་དཔེ་ཆ་མ་ལྟ་བ་ཅིག་ད་དབྱིན་ཇི་ཀྱག་ཀྱོག་ར་ཤེས་ཀྱི་ཡོད་རེད། དེ་ཤེས་ཀྱི་ཡོད་རེད། ད་འདི་གི་ཅིག་ལྟོ་ར་རག་གི་ཡོད་རེད། དྲང་མོ་ཡིན་རེད་བ། འདི་གི་ཅིག་ཀ་ཏོ་རི་ཁྱེར་ཅིག་སློང་བསྡད་ཀྱི་ཡོད་རེད། གོ་སའི་ཚོ་ལ་ཡ། ཨ་ནི་དེ་དཔེ་ཆ་ཏོག་ཙམ་ཅིག་ལྟ་བ་དེ་གས་དེ་ཚོ་ཅིག་དཀྲུག་དཀྲུག་ར་བཏང་ཡག་ཅིག་དཀྲུག་མ་ཅིག་དཀྲུག་ཅིག་དེ་གི་ཡེ་ད་སློང་ར་རྒྱབ་ནས་ད་སྤུ་གུ་ཚོ་ལ་ངས་འགྲོ་སོང་བཏང་བསྡད་ཀྱི་ཡོད་རེད། ཨ་ནི་འདི་དྲན་གྱི་འདུག་ངས་དཔེ་ཆ་ཏོག་ཙམ་ལྟ་བ་ཡིན་ན་ད་འདི་ང་རང་ལ་ཞེ་པོ་ཅིག་ཕན་ས་རེད། རེད་བ། ཞེ་པོ་ཅིག་ཕན་ས་རེད། འདི་གི་ཐུགས་རྗེ་གཟིགས་རེད་བ། སེ་ར་བྱེས་སློབ་གྲྭ་གི་ཁེ་བཟང་དེ་ལེན། དེང་དུས་ཀྱི་ཤེས་ཡོན་སྒང་ལ་སོ་སོའི་གི་རིག་པ་ལ་དཔག་པའི་གི་ཅིག་ཁྱོད་རང་ཚོ་གང་ཐུབ་ཅི་ཐུབ་ཅིག་སློབ་སྦྱོང་གནང་། དེའི་རྗེས་ལ་ཡར་ད་གོ་ད་ང་ཏོག་ཙམ་འཛིན་གྲྭ་12་ཐོན་སོང་། 10་པ་བར་དུ་ཡོད་རེད་བ། རེད་བ། 10་པ་བར་དུ་རེད་བ། འཛིན་གྲྭ་10་པ་བར་དུ་ཅིག་འགྲིག་གི་ཡོད་མ་རེད། ཕྱི་ལོགས་ལ་ཡིན་གཅིག་མིན་གཅིག་འགྲོ་བ། འཛིན་གྲྭ་10་པ་བར་དུ་ཁྱེད་རང་ཚོ་དེང་དུས་ཀྱི་ཤེས་ཡོན་དེ་མ་རྩ་ཡག་པོ་ཅིག་བཟོས་ཟེར་ནས་དེང་སང་དེབ་ཀློག་ཡ་ད་དེང་སང་དྲ་རྒྱ་སྒང་ནས་ཞུ་སྦྱང་ཡ་འདུག་བ། དེ་ནི་ཨོན་ལའིན་ཀོར་སི་བྱེད་ཡ་ཡོད་རེད། ཡིན་གཅིག་མིན་གཅིག་ཕྱི་ལོགས་ལ་ཡ་ཅིག་ཇིན་སི་ར་གོན་ཅིག་སྦྱང་དུ་འགྲོ་དགོས་ཞིག་མི་འདུག་བ། དེ་འདི་སྒང་ནས་དཔེ་ཆ་དེ་གཟིགས་རོགས་གྱིས། རེད་བ། བྱུང་ན་ད་དགེ་བཤེས་རྩེ་གྲ་ཅིག་བཏང་ཐུབ་ན་ད་བེ་སི་ཊི་རེད་བ། ཡིན་ནའི་བཏང་མ་ཐུབ་ན་དབུ་མ་བར་དུ་ཅིག་གཟིགས་དང་། དེ་ནི་ཁྱེད་རང་ཚོ་མཁྱེན་གྱི་རེད། འདི་གི་ག་རེ་ཡོང་གི་འདུག་ད་དགོས་ཡ་འདི་རེད་འདུག་ད་དགོས་ཡ་འདི་རེད་ཤག་ད་ངས་མ་འཇོན་པ་འདི་ངས་ཁྱེད་རང་ཚོ་ཞུ་གི་ཡོད་རེད་བ། ད་ང་ལ་བློ་ཕམ་ཆེ་ཤོས་འདི་རེད། ད་ཡང་ཏོག་ཙམ་དཔེ་ཆ་ལྟ་དགོས་མེད་འགྲོ། དཔེ་ཁྲིད་དེ་འདྲས་ཞུ་དགོས་མེད་འགྲོ་བསམ་པའི་ད་བསམ་བློ་མང་པོ་ཞེ་པོ་ཅིག་འཁོར་གི་འདུག་ད་གསུང་ཆོས་དེ་འདྲས་ཞུ་ཡི་དེ་དྲ་རྒྱ་འདི་བ་ནས་ང་ཞེ་པོ་ཉན་སྡོད་ཀྱི་ཡོད། གདན་ས་ཡག་པོ་བཞུགས་འདུག་བ། རྒན་ཚོ་གི་དྲ་རྒྱ་གནང་འདུག་བ། ད་འདི་གི་ད་ཧི་རོ་དངོས་གནས་ར་ཆགས་དགོས་ཀྱི་ཡིན་ན་དཔེ་ཆ་འདི་ལྟ་དགོས་འདུག་ད་ཧི་རོ་དངོས་གནས་འདི་རེད་ཤག་རེད་བ། འདི་གཅིག་ངས་ཞུ་སྙིང་འདོད་སོང་། དེ་ནི་ད་ཁྱེད་རང་ཚོ་གཞོན་སྐྱེས་རྐྱང་རྐྱང་རང་ཟེར། ད་གཅིག་ནི་ད་ང་རང་ཚོའི་གི་སྦལ་ཏི་ཁམས་ཚན་འདི་ད་མོན་པ་མང་ཆེ་མོན་པ་སོ་རུ་ཆགས་བསྡད་ཡོད་རེད། ད་འབྲུག་ནས་བས་ནས་ཡོད་ཀྱི་རེད། གཞན་པ་ནས་ཕལ་ཆེར་ཕལ་ཆེར་ཡོད་ཀྱི་རེད། ད་ང་ཚོ་སྤྱི་ཚོགས་ག་བ་ནས་ཡིན་པ་ཡིན་ནའི་ད་འདི་ཁ་མིག་ཡར་ལྟ་བྱེད་ས་སོ་རུ་ཅིག་ཆགས་དགོས་འདུག་བ། འདི་ཡིན་རེད་བ། ང་རང་ཚོ་ཡི་གེ་གྲོང་གསེབ་ནང་ལ་འཁྲུག་པོ་ཞེ་པོ་ཅིག་བསྡད་ཡོད་རེད། ཁྱེད་རང་ཚོ་འདི་ནང་ལ་འཆམ་པོ་བྱེད་རེད་བ། གཅིག་གིས་གཅིག་ལ་ཡ་འཆམ་པོ་བྱེད། དེ་ནས་གཅིག་གིས་གཅིག་ལ་ཡ་གཅིག་དཔེ་སྟོན་བཟོ་རོགས་ཅིག་ཆགས་ཐུབ་ན་རེད་བ། ང་ཚོ་མོན་ནས་མར་ང་ཚོ་བཟོ་རོགས་ཅིག་སླེབས་ཡོང་ན་ད་མར་གྲྭ་ཚང་ཚོ་སྦལ་ཏི་ཁམས་ད་དེ་བས་ན་དཔེ་སྟོན་བཟོ་རོགས་དངོས་གནས་རང་འཆམ་པོ་བྱེད། ཞི་བདེ་བྱེད། གཅིག་གིས་གཅིག་ལ་བརྩི་མཐོང་བྱེད་ཅིང་དེ་ནས་སྦྱང་ས་བཟོ་རོགས་ཅིག་ད་ང་ཚོས་དེ་འདི་ཅིག་སླེབས་ཡོད་རེད་བ། དེ་ནས་ཅིག་སྦྱང་ཡག་ག་རེ་རག་གི་འདུག་དེ་ནས་ཅིག་དེ་ཅིག་སླེབས་བྱེད་ཅིང་ཡར་ཁྱད་འགྲོ་ཡག་ག་རེ་རག་གི་འདུག་དེ་འདྲའི་བསམ་བློ་ཅིག་ནང་ལོགས་འཁོར་དུ་ཡོད་རེད་བ། ཏན་ཏན་འདི་གལ་ཆེན་པོ་ཞིག་ཆགས་ཀྱི་འདུག་དེ་ནས་ད་དཔེ་ཆ་ཅིག་དེང་དུས་ཤེས་ཡོན་ལྡན་པ། ཨ་ནི་སོ་སོའི་གི་ནང་ཆོས་སློབ་སྦྱོང་ཡག་པོ་བྱས། དེ་ནས་སྐུ་ཞབས་ཅིག་གྲྭ་པ་ཅིག་བྱས་སྐྱོད་པ་ཡིན་ན་ད་གཟི་བརྗིད་རེད་འདུག་བ། དེ་གཟི་བརྗིད་རེད་ཤག་རེད་བ། འདི་ལ་ཡ་ཁྱོད་རང་ཚོ་ཐུགས་བསམ་བཞེས་རོགས་བྱེད། ད་འདི་བ་དཀའ་ངལ་ཏོག་ཙམ་འཕྲད་དེ་སྒང་ལ་རེད་བ། ད་ང་ད་ང་ལས་སྡུག་ག་མི་འདུག་བསམ་བསམ་བྱས་ཡར་འདོན་ཡོང་། དེ་ནས་གྲྭ་པ་ལོག་དེ་ནས་ང་ནང་བཞིན་སྐྱེ་དམན་ཡང་མ་རག་དེ་ནས་མགོ་གི་སྐྲ་བལྟས་སྲོལ་གྱི་དེ་ཡས་བི། སློབ་གཉེར་བྱེད་པའི་སྐབས་སུ་སོ་སོ་བེར་ཡོན་ཏན་སྦྱང་བའི་སྐབས་སུ་དེ་ནས་དཀའ་ལས་མེད་པ་སུ་གཅིག་ཡོད་མ་རེད། རེད་བ། འདི་དེ་ཁྱེད་རང་ཚོ་གི་དེ་ཤུགས་ཅིག་རྒྱག་པས་ན་སོ་སོ་དེ་ནས་ལོ་ཡར་སླེབས་ཡོང་དེ་སྒང་ལ་དེ་ནས་གཞི་ནས་མི་ཚེ་འགྲོ་བ་དེ་མི་ཚེ་དོན་དག་དེ་ཁྱེད་རང་ཚོ་མཁྱེན་མཁྱེན་གྱི་རེད། ད་དགེ་རྒན་ཚོས་བསླབ་བྱ་ད་ག་རང་དེ་ལས་གཏིང་ཟབ་པ་ཅན་ཡག་ག་ཅིག་གནང་གི་ཡོད་རེད། རེད་བ། ད་དེ་ཙམ་གྱིས་ཞུ་ཡ་ཡིན། གཞན་ད་ཁྱོད་རང་ཚོའི་ངོས་ནས་ཡང་དྲི་བ་དེ་འདྲ་ཡོད་པ་ཡིན་ན་ཡག་པོ་འདུག་ད་མང་མང་པོ་བཤད་ཟེར་ག་ཡང་མི་འདུག་ད་མ་འཇོན་པའི་གི་ང་རང་གི་མ་འཇོན་པའི་ང་རང་གི་བློ་ཕམ་དེ་ད་ཁྱོད་རང་བཤད་རེད་མ་གཏོགས་ཐལ་བ་བཤད་ཟེར་ག་ཡོད་མ་རེད། ད་ཁྱོད་རང་ཚོ་ནང་དེ་ནས་སངས་རྒྱས་དང་དེ་འདྲ་ཡོད་པ་ཡིན་ན་ཡང་ང་ཚོ་བགྲོ་གླེང་དེ་གནང་ཆོག་རེད་བ། ཐུགས་རྗེ་ཆེ་གི། ལོ་གཅིག་ལ་ཡང་ང་ཚོའི་གི་བ་ཇེཊ་དེ་སློབ་གྲྭ་དེ་སྐྱོང་ཡག་ཙམ་ལ་ལོ་གཅིག་ལ་བ་ཇེཊ་དེ་ཀོ་རོར་5་རེད། ང་སོ་རུ་གཅིག་གིས་ལོ་གཅིག་ལ་ཡང་ཀོ་རོར་5་བཟོས་མ་ཐུབ་ན་སློབ་གྲྭ་སྒོ་རྒྱག་དགོས་བྱེད་ཀྱི་རེད། འགྲོ་སོང་ཆེན་པོ་ཞེ་དྲག་རེད། གཅིག་བྱས་ན་ཁྱོད་རང་ཚོ་བསམ་བློ་ལ་ཇོ་བོ་རིན་པོ་ཆེ་བཤད་ཁྲིད་དེ་ནང་བཞིན་གྲྭ་པ་ཡང་མ་བསྡད་བྱས། གརལ་ཕེ་རེན་ཌི་ར་བཞག་བྱས་སྤྱི་ཚོགས་ཞབས་ཕྱི་ཞུ་དེ་གཟི་བརྗིད་ཆེ་ཡོད་ས་རེད་དྲན་གྱི་ཡོད་ས་རེད་ད། ད་འདི་ལག་ཐོག་ཁ་པར་དེ་གས་ད་ཨིན་ཊར་ནེཊ་དེ་ཀླད་བྱས་བྱས་ད་འདི་མི་ཚོ་གྲུང་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ད་འདི་བཤད་མཁན་རིགས་ཅིག་འདུག་བ། ད་འདི་ཁྱད་མཚར་ཅིག་ཡོད་རེད། འདི་ཀུན་འདི་སྒང་ལ་ཡ་ད་དུང་ང་ཚོ་ཅིག་ཉམས་ཞིབ་མང་པོ་བྱེད་དགོས་ཡ་དུས་ཚོད་ཆགས་འདུག་བ། ཉམས་ཞིབ་མང་པོ་བྱེད་དགོས་ཆགས་འདུག་བ།